Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་སྤྱི་ཁྱབ་ཀྱི་ཀུན་གླེང་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཚང་མར་སྐུ་ཁམས་བཟང་བའི་འཚམས་འདྲི་ཞུས་པ་དང་ཆབས་ཅིག་དེ་རིང་གཟའ་ཕུར་བུའི་ཉིན་གྱི་ཀུན་གླེང་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་འཛོམས་ཡིན། དེ་རིང་གི་ང་ཚོའི་གསར་འགྱུར་ནང་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་སྐུ་ཁམས་གནས་སྟངས་ཡག་ཏུ་འགྲོ་བཞིན་ཡོད་པའི་སྐོར་སྐུའི་བླ་སྨན་པས་གསར་འགོད་གསལ་བསྒྲགས་ཐོག་གསུངས་ཡོད་པ་དང་། ཨ་མི་རི་ཀའི་སྲིད་འཛིན་འོས་མིའི་བགྲོ་གླེང་དང་པོའི་རྗེས་སུ་བྷའི་ཌེན་མུ་མཐུད་དུ་འགྲན་བསྡུར་ནང་ཞུགས་རྒྱུ་གནང་ཡོད་པའི་སྐོར། དབྱིན་ཡུལ་གྱི་རྒྱལ་ཡོངས་འོས་བསྡུ་ཚོགས་པའི་སྐབས་ལ་ཁ་གཏད་ཚོགས་པར་རྒྱལ་ཁ་ཆེན་པོ་ཐོབ་རྒྱུའི་ཚོད་དཔག་བྱེད་བཞིན་ཡོད་པའི་སྐོར་དང་། གཞན་ཡང་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད་པས་ལས་རིམ་མུ་མཐུད་དུ་གཟིགས་རོགས་གནང་། དེ་ནས་ང་ཚོའི་གནས་ཚུལ་ཐོག་མ་དེ་ལ། དེ་རིང་ནི་ཨ་མི་རི་ཀའི་རང་བཙན་ཉིན་མོ་ཡིན་པ་རེད། ལོ་ལྟར་ཕྱི་ཟླ་7པའི་ཚེས་4ཉིན་མོར་དབྱིན་ཇིའི་དབང་སྒྱུར་འོག་ནས་ཨ་མི་རི་ཀ་རང་བཙན་ཐོབ་པའི་ཉིན་མོ་སྲུང་བརྩི་གཟབ་རྒྱས་ཞུ་བཞིན་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་གཙོས་པའི་ས་ཁུལ་ཆེ་ཆུང་ཚང་མའི་ནང་ཨ་རིའི་མི་མང་ཚོས་ཨ་མི་རི་ཀར་འདི་རང་བཙན་ཐོབ་ནས་དམངས་གཙོ་རྒྱལ་ཁབ་ཞིག་ཆགས་ནས་ལོ་ངོ་248འཁོར་བར་དྲན་རྟེན་གྱི་རྟེན་འབྲེལ་མཛད་སྒོར་ལམ་ཁར་རུ་སྒྲིག་གཏོང་རྒྱུ་དང་ཤོག་སྦག་སྤར་རྒྱུ། ནང་མི་སྤུན་གྲོགས་རྣམས་འཛོམས་ནས་ཤ་བཀྲག་རྒྱུ་དང་ཚོང་ཁང་ལ་ཉོ་ཆ་རྒྱག་རྒྱུ། ད་དུང་སྔ་ལོ་ལས་ལྷག་པར་ད་ལོ་ཉིན་མོ་འདིར་ཨ་རིའི་ནང་མི་ས་ཡ་70ཙམ་འགྲུལ་བཞུད་བྱེད་ཀྱི་ཡོད་པ་རེད། དེ་རིང་ཨ་རིའི་རྒྱལ་སའི་སྤང་ཐང་དུ་མི་མང་འབུམ་ཕྲག་མང་པོ་དང་ཨ་རིའི་སྲིད་འཛིན་སོགས་ཀྱིས་དགོང་དྲོའི་རོལ་དབྱངས་འདུ་འཛོམས་དང་ཤོག་སྦག་གི་རྟེན་འབྲེལ་སོགས་ལ་གཟིགས་མོ་གཟིགས་རྒྱུ་རེད་འདུག། དེ་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་སྐུ་ཁམས་གནས་སྟངས་ཡག་ཏུ་འགྲོ་བཞིན་ཡོད་པའི་སྐོར་སྐུའི་བླ་སྨན་པ་རྣམས་ཀྱིས་ཁ་སང་གསར་འགོད་གསལ་བསྒྲགས་ཐོག་གསུངས་ཡོད་པའི་སྐོར། ནིའུ་ཡོག་ནས་གསར་འགོད་པ་ཚེ་རིང་སྐྱིད་ལགས་ཀྱིས་བཏང་པའི་གནས་ཚུལ་དེ་གསན་གཟིགས་གནང་རོགས་གནང་། རྣམ་པ་ཚོས་མཐོང་བ་ནང་བཞིན་ད་ལྟ་ང་ཡོད་ས་འདི་ཡིན་ན་སྤྱི་ནོར་༸གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་ཨ་མི་རི་ཀ་གི་གྲོང་ཁྱེར་ནིའུ་ཡོག་ནང་གི་བཞུགས་གནས་གསོལ་མགྲོན་ཁང་རེད། དགའ་ལྡན་ཕོ་བྲང་ཡིག་ཚང་གི་སྐུའི་བླ་སྨན་པ་ས་འདུ་ཚང་ཚེ་བརྟན་རྡོ་རྗེ་ལགས་དང་། ད་ག་ནང་བཞིན་གྱི་བོད་ལུགས་སྐུ་བཅར་སྨན་པ་རྟ་མགྲིན་ལགས་གཉིས་ཀ་གི་མཉམ་དུ་2024ལོའི་སྤྱི་ཟླ་7པའི་ཚེས་3གི་ཕྱི་དྲོ་ཆུ་ཚོད་4པ་ཙམ་ལ་དགའ་ལྡན་ཕོ་བྲང་ཡིག་ཚང་གི་ངོས་ནས་༸གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་སྐུའི་འཕྲོད་བཞེས་ག་འདྲ་ཆགས་ཡོད་པ་དེའི་སྐོར་ནས་ད་གསལ་བཤད་ཀྱི་གསར་འགོད་ལྷན་ཚོགས་ཅིག་བསྐྱངས་སོང་། གཙོ་བོ་ད་མི་ཚང་མ་སེམས་འཚབ་བྱེད་ས་གཅིག་དེ་ཨ་ནི་སྙུང་ཟུག་ཆེ་ཆུང་ག་འདྲ་ཡོད་མེད་དེ་སེམས་འཚབ་བྱེད་དགོས། སྙུང་ཟུག་དེ་ཨ་ནི་ཧ་ལས་པ་ཉུང་ཉུང་ཆགས་བསྡད་ཤག། ཨ་ནི་ཞག་གོང་ཡང་སྐྱོན་ཐུབ་ཀྱི་འདུག། དེ་འདྲ་བྱེད་དུས་ག་ནས་ཨ་ནི་གང་ཅིའི་ཐོག་ནས་ཨ་ནི་ཡར་རྒྱས་དེ་འགྲོ་བཞིན་པ་རེད་ཤག། ཉིན་རེ་ཉིན་རེ་ཡར་རྒྱས་འཕེལ་གྱི་འདུག། དེ་ནས་ད་ནི་ང་ཚོའི་འཆར་གཞིའི་ཐོག་ནས་ཨ་ནི་ཉིན་ཤས་གཞུག་གུ་རྒྱལ་བ་རིན་པོ་ཆེ་ཨ་ནི་ནིའུ་ཡོག་གྲོང་ཁྱེར་ནས་ཨ་ནི་ས་ཁུལ་གཞན་པ་ཅིག་ལ་ཕར་གུ་ཡངས་པ་ཅིག་དང་། ཨ་ནི་ཅིག་རླུང་གཙང་ང་ཨ་ནི་ཡུལ་ལྗོངས་ཡག་པོ་ཡོད་ས་ཅིག་ལ་ཡང་སྐུ་ངལ་གསོ་ཡག་དེ་འདྲ་ཞུ་ཡག་དེ་འདྲའི་འཆར་གཞི་ཞིག་བཏིང་ཡ་ཡིན། དེ་བཞིན་བོད་ལུགས་སྨན་པའི་བརྟག་དཔྱད་ལྟར་ན་ཡང་༸གོང་ས་མཆོག་དྲག་སྐྱེད་མགྱོགས་པོ་ཡོང་གི་ཡོད་པ་གི་སྐོར་ནས་ཨེམ་ཆི་རྟ་མགྲིན་ལགས་ཀྱིས་འདི་འདྲ་ཞིག་གསུངས་བྱུང་། ཨ་ནི་སྐུ་བཅར་ཞུས་བྱས་ཨ་ནི་བརྟག་དཔྱད་ཞུ་དུས་ཙམ་པ་ཨ་ནི་སྐུ་ཁམས་ཚང་མ་དཔེ་ཡག་པོ་ཡོད་པ་དང་། ཨ་ནི་དེའི་སྒང་ལ་ཡ་ཞབས་པུས་ཀྱི་ད་དྭངས་སྐྱེད་དེ་ཡར་ངོའི་ཟླ་བཞིན་ཨ་ནི་ཡ་བཟང་རུ་བཟང་རུ་ཕེབས་བྱས་ཨ་ནི་དགོངས་པ་སྐྱོན་གནང་ཡས་དང་དེ་འདྲས་ཀྱི་ཐོག་ནས་དཔེ་ཡག་པོ་བྱུང་སོང་། ཨ་ནི་ཕྱག་འཚལ་ནང་ལོགས་ལ་ཨ་ནི་ཡང་ང་ཚོ་གི་ད་སྤྱིར་བཏང་ནི་ནད་མེད་ཟེར་གྱི་ཡོད་རེད། རྩ་ཡི་རྒྱུན་དང་དེ་ཚོ་ཨ་ནི་འཕར་ཤེད་དང་འཕར་སྟངས་དང་ཨ་ནི་ཆེ་ཆུང་དང་དྲག་ཐལ་ཟེར་ཚོ་དཔེ་སྙོམས་པོ་བྱས་བྱས་དཔེ་ཡག་པོ་འདུག། ཨ་ནི་བོད་མི་སྤྱི་བོ་གནམ་བསྟན་ཚང་མ་ལོ་ཐུགས་ཁྲལ་རྩ་བ་ནས་གནང་དགོས་ཡ་དེ་འདྲས་ཡོད་མ་རེད། མི་འདུག། ཨ་ནི་སྐུ་ཁམས་དཔེ་མི་སྲིད་ཡག་པོ་བཟང་པོ། ཨ་ནི་ཚང་མར་ཡང་བློ་བདེ་པོ་གནང་རོགས་གནང་ཞུ་ཡ་ཡིན། ཡང་༸གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་ཞབས་པུས་ལ་སྨན་བཅོས་གནང་མཁན་སྨན་པ་གཙོ་བོ་ཌེ་ཝིད་མེ་མན་ཡིས་གནས་སྟངས་གསར་ཤོས་ཀྱི་སྐོར་ལ་ཡི་གེ་ཞིག་བྲིས་ཡོད་པ་དེའི་ནང་དུ་སྨན་པ་ཁོང་གིས། ༸གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ཁོང་ལ་རྒྱབ་སྐྱོར་དང་དད་གུས་ཞུ་མཁན་ཚོས་ང་ཚོ་ལ་ཡིད་ཆེས་གནང་བ་འདི་ང་ཚོས་ཆེ་མཐོང་ཆེན་པོ་ལ་བརྩི་བཞིན་ཡོད་ཅེས་དང་། ཡང་པུས་མོ་གཤག་བཅོས་བྱེད་པའི་སྐབས་གཟའ་འཁོར་དང་པོའི་ནང་ལ་གཙོ་བོ་དེ་གཉན་ཁ་དང་སྐྲངས་མར་འཇགས་པའི་དུས་ཚོད་ཡིན། ༸གོང་ས་མཆོག་ང་ཚོའི་སྨན་ཁང་གི་སྨན་པ་ཚོ་དང་མཉམ་དུ་གོམ་པ་སྐྱོན་ཐུབ་བྱུང་སོང་། ད་གཟའ་འཁོར་གཉིས་པ་དེ་ལ་ཆེད་ལས་སྨན་པའི་གོ་སྒྲིག་གི་འོག་ནས་ལུས་སྦྱོང་གནང་རྒྱུ་རེད། དེ་བཞིན་མུ་མཐུད་ནས་དྲག་སྐྱེད་ཡོང་ནས་ང་ཚོས་ཡོང་རྒྱུ་ལྡན་པའི་ལོ་འདིའི་ནང་༸གོང་ས་མཆོག་གོམ་པ་སྐྱོན་ཐུབ་པའི་ཡིད་ཆེས་ཞུ་བཞིན་ཡོད་ཅེས་བྲིས་འདུག། ཨ་ནི་ད་གཙོ་བོ་དེ་ཡིན་ན་ང་ཚོས་ཞེ་ས་མ་བརྒྱབ་པ་ཡིན་ན་༸གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་མི་རིང་བར་ཨ་ནི་མིག་གིས་སྐྱོར་མ་དགོས་པ་བྱས་ད་གོམ་པ་རྒྱག་ཐུབ་པ་འདི་འདྲའི་གི་གཏམ་བཟང་ཅིག་ཐོན་སོང་། VOA ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་སྐྱིད་ཀྱིས་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་༸གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་བཞུགས་གནས་མགྲོན་ཁང་ནས་གནས་ཚུལ་སྤེལ་བ་ཡིན། 2024ལོའི་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་འགྲན་བསྡུར་ནང་ཞུགས་མཁན་སྲིད་འཛིན་འོས་མི་རྣམ་གཉིས་ཀྱི་བགྲོ་གླེང་ཐེངས་དང་པོ་ཚར་བའི་རྗེས་ལ། སྲིད་འཛིན་ཟུར་པ་ཊམ་གྱི་ཁ་གཏད་འོས་མི་སྲིད་འཛིན་བྷའི་ཌེན་གྱི་དགུང་ལོ་མཐོ་དྲགས་པ་དང་ཤུགས་མེད་པ་སོགས་སྐྱོན་བརྗོད་བྱེད་བཞིན་ཡོད། ཡང་སྲིད་འཛིན་བྷའི་ཌེན་གྱི་བགྲོ་གླེང་གི་རྗེས་སུ་མུ་མཐུད་དུ་འགྲན་བསྡུར་ནང་ཞུགས་རྒྱུ་ཐག་གཅོད་གནང་ཡོད་པའི་སྐོར་ཚེ་རིང་དབང་མོ་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། བྷའི་ཌེན་དང་ཊམ་གཉིས་ནས་སྲིད་འཛིན་འོས་མིའི་རྩོད་བསྡུར་ཐེངས་དང་པོའི་སྐབས་སུ་ཕན་ཚུན་གཅིག་གིས་གཅིག་ལ་ཚིག་གི་མདའ་མོ་འཕེན་རེས་བྱས་པ་དང་། ད་ལོ་དགུང་ལོ་81ལ་ཕེབས་པའི་སྲིད་འཛིན་བྷའི་ཌེན་གྱིས་བཀའ་མོལ་ཁུག་ཁུག་ཐོག་ཐོག་གནང་པ་དེས་སྐབས་རེ་མི་ཚོ་ལ་མགོ་ཚོས་ཀྱི་མེད་པའི་སྣང་བ་དང་བག་ཆགས་ཟབ་མོ་ཞིག་བཞག་ཡོད་པ་རེད། རྩོད་བསྡུར་སྐབས་སུ་བྷའི་ཏིན་གྱིས་ངས་མུ་མཐུད་ནས་ཕྱོགས་ཡོངས་ནས་བཀག་སྡོམ་མ་བྱས་བར་དུ་ང་ཚོས་ས་མཚམས་འགོག་སྲུང་དང་སྐྱབས་བཅོལ་དཔོན་རིགས་དང་འབྲེལ་བའི་ལས་དོན་སྤེལ་རྒྱུ་ཡིན་ཞེས་བརྗོད་ཡོད་པ་དེ་ལ། ཁྲོམ་གྱིས་ངས་ཁོང་གི་སྐད་ཆ་མཐའ་མ་དེ་ག་རེ་བཤད་ཡོད་མེད་མགོ་ཚོས་མ་སོང་། ངས་བསམ་ན་ཁོ་རང་གིས་ཀྱང་ཁོ་རང་གིས་ག་རེ་བཤད་ཡོད་མེད་དེ་མགོ་ཚོས་ཡོད་རྒྱུ་རེད་བསམ་གྱི་མི་འདུག་ཅེས་ལན་འདེབས་བྱས་འདུག། ད་ལྟ་མངའ་སྡེ་ཐེག་སཱས་ནས་ཡིན་པའི་ཨ་མི་རི་ཀའི་གྲོས་ཚོགས་འོག་མའི་སྤྱི་མཐུན་ཚོགས་པའི་འཐུས་མི་ལོའི་ཌ་གེ་ཊི་ནི་ད་ཕན་བྷའི་ཏིན་དམངས་གཙོའི་ཚོགས་པའི་སྲིད་འཛིན་འོས་མི་ནས་ཕྱིར་འཐེན་བྱེད་དགོས་པ་ཡོངས་གྲགས་ཐོག་ནས་བཤད་མཁན་ཐོག་མ་དེ་ཆགས་ཡོད་པ་དང་། དབྱེ་ཞིབ་པ་ཚོས་བཀའ་མོལ་དེ་འདྲ་བྱུང་བ་དེས་གནས་སྟངས་ལ་འགྱུར་བ་ཕྱིན་གྱི་ཡོད་པ་རེད་ཅེས་བརྗོད་འདུག། གལ་ཏེ་ངས་རྒྱན་ཞིག་བཞག་དགོས་བྱུང་ན་བྷའི་ཏིན་སྲིད་འཛིན་འོས་མིའི་ཁོངས་སུ་མེད་པ་དེ་བརྒྱ་ཆ་50་50་ཡིན་གྱི་རེད། སྲིད་འཛིན་བྷའི་ཏིན་གྱིས་སོ་སོའི་དགུང་ལོ་མཐོན་པོ་ཕེབས་ཡོད་པར་ངོས་ལེན་གནང་ཡོད་ཀྱང་ཕ་རོལ་པོ་ཡི་བདེན་པ་མིན་པའི་ལྟ་བ་དང་ལངས་ཕྱོགས་ཐེར་འདོན་གནང་འདུག། ངས་སྐད་ཆ་བཤད་དུས་སྔ་མ་ནང་བཞིན་ཐོགས་པ་མེད་པ་དང་རྩོད་ལེན་བྱེད་དུས་སྐད་ཆ་དེ་ཚོ་ཆུ་རྒྱུག་རྒྱུག་ཡོང་གི་མི་འདུག་སྟེ། ངས་ང་རང་གང་བཤད་ཀྱི་ཡོད་པ་དང་སྐད་ཆ་བདེན་པ་ག་འདྲ་བཤད་དགོས་པ་དེ་ཧ་གོ་གི་ཡོད། འོན་ཏེ་CNN་གསར་ཁང་གི་མི་མང་འདོད་བློ་ཚོད་རྩིས་བྱས་པ་ལྟར་ན་འོས་འཕེན་པ་3%་ཙམ་གྱིས་བྷའི་ཏིན་འོས་མིའི་ནང་ནས་ཕྱིར་འཐེན་བྱས་པ་ཡིན་ན་དམངས་གཙོའི་ཚོགས་པ་ལ་འོས་བསྡུའི་རྒྱལ་ཁ་ཐོབ་རྒྱུའི་གོ་སྐབས་ཆེ་བ་ཡོད་པར་ངོས་འཛིན་བྱེད་བཞིན་འདུག། ལོ་རྒྱུས་ཐོག་ལ་རྩོད་བསྡུར་ཐེངས་དང་པོ་སྐབས་སུ་ཡག་པོ་བྱུང་མེད་པ་ཡིན་ན་སྲིད་འཛིན་འོས་བསྡུ་ལས་ཕམ་ཁ་ལེན་རྒྱུ་ཡིན་པ་མི་ཁྱབ་སྟེ། 2012་ལོར་སྐབས་དེའི་སྲིད་འཛིན་ལས་ཐོག་བྷ་རག་ཨོ་བྷ་མ་ཡི་རྩོད་བསྡུར་ཐེངས་དང་པོ་སྐབས་སུ་ཡག་པོ་བྱུང་མེད་ཀྱང་ཁོང་ལ་བསྐྱར་དུ་འོས་བསྡུའི་རྒྱལ་ཁ་ཐོབ་ཡོད་པ་རེད། རྩོད་བསྡུར་ཐེངས་དང་པོ་སྐབས་སུ་ཨོ་བྷ་མ་ལ་ཡག་པོ་དེ་འདྲ་བྱུང་མེད་པ་དེ་ཁོང་གིས་གྲ་སྒྲིག་ཡག་པོ་གནང་མེད་པའི་རྐྱེན་གྱིས་རེད། ཡིན་ནའི་རྩོད་བསྡུར་ཐེངས་གཉིས་པའི་སྐབས་ལ་སྔར་དང་མ་འདྲ་བར་རྦད་དེ་ཡག་པོ་ཞེ་དྲག་བྱུང་ཡོད་རེད། དེ་བཞིན་དུ་སྲིད་འཛིན་ཟུར་པ་རོ་ནལ་རེ་གན་དགུང་ལོ་73་ལ་ཕེབས་དུས་རྩོད་བསྡུར་ཐེངས་དང་པོ་ལ་བཞུགས་སྐབས་གླ་ཕོགས་དང་རྒས་ཕོགས་སྐོར་ལ་མགོ་འཁོར་ནས་བཀའ་མོལ་དེ་འདྲ་ཡག་པོ་བྱུང་མེད་པ་རེད་དེ། སྐབས་དེར་རོ་ནལ་རེ་གན་ད་ལྟའི་ལས་ཐོག་བྷའི་ཏིན་དང་བསྡུར་ན་ལོ་9་ཆུང་བ་རེད་འདུག། བྷའི་ཏིན་གྱི་ཁ་གཏད་ཁྲོམ་གྱིས་ཀྱང་བདུན་ཕྲག་གོང་མའི་རྩོད་བསྡུར་སྐབས་སུ་བྷའི་ཏིན་གྱི་ཞན་ཆ་སྐོར་ལ་དོ་སྣང་མང་བ་གནང་གི་ཡོད་པ་རེད། ཇོ་བྷའི་ཏིན་བདུན་ཕྲག་གཅིག་གི་རིང་ལ་ཁམ་ཌེ་བིད་ཟེར་ས་ལ་མཚམས་ལ་བསྡད་པ་རེད། ཁོས་སློབ་སྦྱོང་ཧུར་ཐག་པ་ཐག་བྱེད་ཀྱི་ཡོད་ཙང་ཁོས་ཁོ་རང་གིས་ག་རེ་བྱེད་ཀྱི་ཡོད་པ་དེ་ཡང་མགོ་ཚོས་ཀྱི་མེད་པ་ཆགས་བསྡད་ཡོད་རེད། སྲིད་དོན་དབྱེ་ཞིབ་པ་ཚོས་བྷའི་ཏིན་སྲིད་འཛིན་འོས་མིའི་ནང་ནས་ཕྱིར་འཐེན་བྱ་མི་དེ་ཡང་དམངས་གཙོའི་ཚོགས་པའི་ནང་ཁུལ་དུ་ཁོང་ལ་རྒྱབ་སྐྱོར་གྱི་ཚད་དང་། མི་མང་ནང་ལ་ཁོང་ལ་ཕྱིར་འཐེན་བྱེད་དགོས་པའི་འབོད་སྐུལ་བྱེད་མཁན་མང་པོ་ཡོད་མེད་ལ་རག་ལས་ཀྱི་ཡོད་རེད་ཅེས་བརྗོད་འདུག། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཁ་རོ་ལིན་ཕུར་སུ་ཊི་གིས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། དེ་ནས་རིང་མིན་དབྱིན་ཡུལ་གྱི་རྒྱལ་ཡོངས་འོས་བསྡུ་འཚོགས་རྒྱུ་དང་ཁ་གཏད་ཚོགས་པར་རྒྱལ་ཁ་ཆེན་པོ་ཐོབ་རྒྱུ་མ་ཟད། ཨུ་རུ་སུ་དང་ཡུ་ཀེ་རེན་གྱི་དམག་འཁྲུག་ལ་འཛིན་པའི་ལངས་ཕྱོགས་ལ་འགྱུར་བ་འགྲོ་སྲིད་པ་མི་མང་གི་བསམ་ཚུལ་ཕྱོགས་བསྡོམས་ནང་གསལ་ཡོད་པའི་སྐོར་ཕུན་ཚོགས་ལྷུན་གྲུབ་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། ཌར་ཧྥོར་ཞེས་སུ་འབོད་པའི་ལོན་ཌོན་ཤར་ཕྱོགས་ཀྱི་ས་མཚམས་སུ་འཁོད་པའི་ས་གནས་དེ་ནི་དེ་སྔོན་ཕྱི་ལོ་1964་ལོ་ནས་བཟུང་སྟེ་ཡུལ་དེ་ཡི་འོས་འཕེན་པ་ཚོས་འོས་མི་སུ་ལ་འོས་ཤོག་བླུགས་པ་ཡིན་ན་དེ་ལ་འོས་བསྡུ་ཡི་རྒྱལ་ཁ་ཐོབ་ཀྱི་ཡོད་ཙང་། ཌར་ཧྥོར་ནི་དབྱིན་ཇི་ཡི་རྒྱལ་ཡོངས་ཀྱི་འོས་བསྡུའི་གནས་སྟངས་ལ་ཚོད་དཔག་བྱེད་ཆེད་ཀྱི་ཚད་གཞི་གལ་ཆེན་ཞིག་ཆགས་ཡོད་པ་རེད། ལོ་ངོ་40་ཡི་རིང་ལ་སྲིད་དབང་སྐྱོང་མཁན་གྱི་སྲོག་འཛིན་སྲིད་དོན་ཚོགས་པ་ལ་ད་ཆ་མི་མང་གིས་འདོད་བློ་ཁེངས་ཀྱི་མེད་ཀྱང་གདམ་ག་གཞན་ལའང་དེ་ཙམ་གྱི་སྤྲོ་སེམས་འཁོལ་ཐུབ་ཀྱི་མེད་པ་རེད། དོན་དམ་ལ་དབྱིན་ཇིའི་མི་མང་གིས་སོ་སོའི་རྒྱལ་ཁབ་ཀྱི་ལས་དབང་དེ་ཐག་གཅོད་བྱེད་ཐུབ་ཀྱི་ཡོད་པ་མ་རེད། What is gonna happen in the country? ངས་ཁོང་ཚོ་སུ་གང་ལ་ཡང་ཡིད་ཆེས་ཀྱི་མི་འདུག་བོ་རི་སི་ཇོན་སན་གྱིས་རྫུན་བཤད་དུས་དེ་ལས་ཀྱང་ཡིད་ཆེས་ཐབས་མི་འདུག་བོ་རི་སི་ཇོན་སན་ནི་འདས་པའི་ལོ་ངོ་8་ཀྱི་རིང་ལ་སྲོག་འཛིན་སྲིད་དོན་ཚོགས་པའི་སྲིད་བློན་ལྔ་ཡི་གྲས་ལས་གཅིག་ཡིན་པ་དང་། ཁོང་གིས་ཏོག་དབྱིབས་ནད་ཡམས་སྐབས་སུ་ཐེམ་ཐོ་བཀའ་རྒྱ་ཡི་སྒྲིག་ལམ་ལ་རྒྱབ་འགལ་བྱས་པ་ཐེ་བའི་གནས་ཚུལ་སྡུག་ཅག་གཅིག་རྗེས་གཉིས་མཐུད་དུ་ཐོན་རྗེས་རྩ་དགོངས་ཞུས་ཡོད་པ་རེད། གནད་དོན་དབྱེ་ཞིབ་པ་ཚོས་ད་ལྟ་སྲིད་བློན་ལས་ཐོག་རེ་ཤི་སུ་ནག་ལགས་ཀྱིས་སྲིད་བློན་ཟུར་པས་བཞག་པའི་ཤུགས་རྐྱེན་ལས་ཐར་ཐབས་གནང་བཞིན་པ་བརྗོད་འདུག་ད་ལྟ་མི་མང་གི་འདོད་བློ་རྟོག་ཞིབ་མང་ཆེ་ཤོས་ཀྱི་ནང་ལ་ཁེར་སི་ཊར་མར་གྱིས་སྣེ་ཁྲིད་པའི་བཟོ་ཚོགས་ལ་བརྒྱ་ཆ་ཡི་གྲངས་20་ཐམ་པ་སྔོན་ལ་བུད་ཡོད་ཀྱང་ཁེར་སི་ཊར་མར་གྱིས་ཉོབ་སྣང་ཅན་གྱི་དཔལ་འབྱོར་གནས་སྟངས་ཤིག་རྒྱུན་འཛིན་བྱ་དགོས་འཁེལ་རྒྱུ་རེད་འདུག། So one of the first big ཁེར་སི་ཊར་མར་གཞུང་འཛིན་ལ་འཕྲད་པའི་དཀའ་ངལ་ཆེ་ཤོས་དེ་དཔལ་འབྱོར་བསྡུ་རུབ་བྱས་ནས་གཏོར་བརླག་ཐེབས་ཟིན་པའི་སྤྱི་པའི་ཞབས་ཞུ་ཇི་ལྟར་སླར་གསོ་རྒྱག་རྒྱུ་དེ་རེད། To fix our crumbling public services. དེ་བཞིན་ཡུ་ཁུ་རེན་གྱི་དམག་འཁྲུག་དང་དཀྱིལ་ཤར་ཁུལ་གྱི་རྙོག་འཛིང་སོགས་གོ་ལའི་ཁྱོན་ཡོངས་ཀྱི་སྲིད་དོན་ལ་ངེས་གཏན་མེད་པའི་རྒྱབ་ལྗོངས་འོག་ཏུ། འབྱུང་འགྱུར་སི་ཊར་མར་གྱིས་དབྱིན་ཇི་དེ་ཁ་ཕྱོགས་གསར་པ་ཞིག་ཏུ་ཁྲིད་སྲིད་དམ་ཞེ་ན། Over the two དུས་རབས་འདིའི་ནང་གི་ཉམས་ཉེན་ཆེ་ཤོས་གཉིས་དེ་གྷ་ཛ་དང་ཡུ་ཁུ་རེན་གྱི་དམག་འཁྲུག་རེད། སྲིད་དོན་ཚོགས་པ་ཚང་མས་གནད་དོན་དེའི་ཐད་ལ་ལངས་ཕྱོགས་ལ་ཁྱད་པར་མི་འདུག་ངས་བྱས་ན་འགྱུར་བ་ཆེན་པོ་ཞིག་ཡོང་རྒྱུ་རེད་བསམ་གྱི་མི་འདུག། དབྱིན་ཇི་ཡི་སྲིད་དོན་ཚོགས་པ་ཆུང་གྲས་ཁག་ད་ལན་གྱི་འོས་བསྡུའི་མཇུག་འབྲས་ཐད་ལ་གལ་འགངས་ཆེན་པོ་ཆགས་ཡོད་པ་དང་། གནས་སྤོ་ཡུལ་མི་ལ་ངོ་རྒོལ་བྱེད་མཁན་དང་དབྱིན་ཇིའི་ཡུ་རོབ་མནའ་འབྲེལ་ཁོངས་ནས་དོན་དགོས་པ་འདོད་མཁན་གྱི་བཅོས་སྒྱུར་ཚོགས་པས་ཀྱང་གཡས་ཕྱོགས་སྲོག་འཛིན་པའི་ལག་ནས་འོས་ཤོག་མང་པོ་འཕྲོག་ཐུབ་སྲིད་པ་རེད་འདུག། བཅོས་སྒྱུར་སྲིད་དོན་ཚོགས་པའི་དབུ་ཁྲིད་ནའི་ཇེལ་ཧྥ་རན་ཇི་གིས་ནུབ་ཕྱོགས་ཀྱིས་ཨུ་རུ་སུ་ཡིས་ཡུ་ཁུ་རེན་ལ་བཙན་འཛུལ་བྱས་པའི་ཐད་ལ་འཁྲུག་རྐྱེན་ལངས་སོང་ཞེས་གཏམ་བརྗོད་སྤེལ་ཡོད་པ་དེ་ལ་དབྱིན་ཇི་ཡི་སྲིད་དོན་ཚོགས་པ་ཚང་མས་སྐྱོན་བརྗོད་བྱེད་བཞིན་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཧེན་རི་རེ་ཇི་ཝེལ་ལགས་ཀྱིས་ལོན་ཌོན་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན། འདི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་གི་གསར་འགྱུར་ལས་རིམ་ཡིན། ང་ཚོའི་ལས་རིམ་མཇུག་བསྡོམས་མ་ཞུས་པའི་སྔོན་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་སྙིང་བསྡུས་བྱས་པར་གཟིགས་རོགས་གནང་།